ཇི་ནི་ཝ་ས་མིཊ་ལྷན་ཚོགས་ཀྱི་ཚོགས་འདུའི་ཐོག་རྒྱ་ནག་གཞུང་གི་དབང་སྒྱུར་འོག་བོད་ནང་བྱིས་པ་ཆུང་ངུའི་དུས་ནས་གཏན་འཇགས་སློབ་གྲྭར་སློབ་སྦྱོང་སྤྲོད་བཞིན་པ་དེ་དག་ནི། བོད་ཀྱི་རིག་གཞུང་ལ་འགན་སྲུང་མེད་པའི་ཐབས་ཇུས་ངན་པ་ཡིན་པ་ངོ་སྤྲོད་དང་། ཚོགས་རའི་ཕྱི་རོལ་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་འཕྲལ་དུ་གློད་གྲོལ་ཡོང་ཐབས་ཀྱི་ཆེད་སུད་སི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་ལས་གྲུབ་པའི་བོད་དོན་ཚོགས་ཆུང་ཐུན་མོང་གི་བསྒྲགས་གཏམ་ཞིག་སུད་སི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་ཨེ་ལི་སི་བེཐ་མཆོག་ནས་སྒྲོག་འགྲེལ་གནང་སོང་། Et par Pékin est de fait docile à son gouvernement. C'est inacceptable. པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ནི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་འཁྲུལ་མེད་ངོས་འཛིན་མཛད་པའི་པཎ་ཆེན་གཅིག་པུ་དེ་རེད། ཁོང་དགུང་གྲངས་དྲུག་ནས་རྒྱ་ནག་གུང་ཁྲན་ཏང་གི་བཙན་ཁྲིད་ཀྱིས་གར་ཡོད་ཆ་མ་རྟོགས་པར་མི་ལོ་28འགྲོ་གི་འདུག་ད་ཆ་ང་ཚོར་ཁོང་གི་གནས་བབ་ཀྱི་ཐད་བློ་འཚབ་ཆེན་པོ་འདུག་དེ་བཞིན་རྒྱ་ནག་གཞུང་གིས་བོད་ནང་བྱིས་པ་ཆུང་ངུའི་དུས་ནས་ཕ་མ་དང་ཁ་བྲལ་ཏེ་གཏན་སྡོད་སློབ་གྲྭའི་ནང་གཙོ་བོ་རྒྱ་ཡིག་སློབ་ཁྲིད་ཁོ་ན་བྱས་ཏེ་བོད་ཀྱི་རིག་གཞུང་ལ་འགན་སྲུང་མེད་པའི་བྱེད་བབ་དེ་དག་རྒྱལ་སྤྱིའི་ཁྲིམས་སྲོལ་དང་འགལ་ཡོད། དེ་འདྲ་སོང་ཙང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་ནས་འགན་འཁུར་བཞེས་ཏེ་རྟོག་ཞིབ་གནང་རོགས་ཅེས་ཞུ་སྦྱོར་སྙན་ཞུ་མཛད་སོང་། ཇི་ནི་ཝ་ས་མིཊ་ཚོགས་འདུར་མཉམ་ཞུགས་གནང་མཁན་རྒྱ་ལོ་ལགས་སུ་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པས་ཚོགས་འདུའི་ཐོག་བོད་དོན་གླེང་སློང་གང་དང་གང་གནང་ཡོད་དམ་ཞེས་བཀའ་འདྲི་ཞུས་པའི་བཀའ་ལན་དུ། འདིའི་ནང་ལོགས་ནས་ངས་གཙོ་ཆེ་ཤོས་དེ་བོད་ནང་ལོགས་ཀྱི་བོད་རྒྱ་མི་གི་ཁོ་རང་ཚོ་ང་ཚོ་བོད་ནང་ལོགས་ཀྱི་བོད་གི་ལོ་4ནས་6ཙམ་དེ་བཅའ་སྡོད་སློབ་གྲྭ་ནང་བཅུག་ཨ་ནི་རྒྱ་ཡིག་དང་རྒྱ་སྐད་རྐྱང་རྐྱང་ལབ། དེ་གང་དེ་ནས་ད་ངས་ཉེན་ཁ་ཞིག་ཆེན་པོ་ཞིག་མཐོང་གི་ཡོད་རེད། དེ་འདྲ་གི་ཚབས་ཆེན་ཞིག་གི་སྐབས་ལ་སླེབས་བསྡད་ཤག་ཨ་ནི་ད་རེས་འདི་གི་སྡིངས་ཆ་འདི་སྒང་ནས་ཁ་གསལ་བོ་བྱས། འགྲེལ་བཤད་ཡག་པོ་བྱས། འདི་བརྡ་གསལ་བོ་འཕྲོད་སོང་། མཇུག་ཏུ་ཞུ་སྦྱོར་སྙན་ཞུ་གནང་མཁན་གཟིགས་རྒྱབ་རིན་པོ་ཆེ་མཆོག་ལ་སྙན་ཞུ་གནང་པའི་བརྒྱུད་རིམ་གྱི་ཁྲོད་གཟིགས་ཚུལ་ཇི་བྱུང་བཀའ་འདྲི་ཞུས་པའི་བཀའ་ལན་དུ། ཕལ་ཆེར་གཞུང་ཚབ་ཁག་10་11གི་ཨ་ནི་འགྲོ་བ་མིའི་ཐོབ་ཐང་ཚོགས་པའི་གི་ཨ་ནི་ཚོགས་མི་རྣམ་པ་དེ་འདྲས་འདུག་སེ་དངོས་སུ་མཇལ་འཕྲད་ཞུ་ཡ་བྱུང་སོང་། ཨ་ནི་ད་ལྟ་ཏོག་ཙམ་ནས་ཡང་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཚོགས་མི་རྣམ་པ་ཚོ་མཇལ་ཡ་རེད། བྱས་ཙང་ད་ང་ཚོ་མཇལ་ཟིན་པ་གི་ཚོགས་མི་རྣམ་པ་ཚོ་རེད། གནད་ཡོད་ཀྱི་དཔོན་རིགས་ཁག་ཚང་མས་ཀྱི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་དོན་དེ་ཧ་ལས་པའི་གལ་ཆེན་པོ་ཡིན་པ་དང་། ཨ་ནི་གཅིག་གི་ འདི་ནང་ནས་ལྷག་པར་དུ་ཨ་རི་གཞུང་ཚབ་ད་ཇི་ནི་ཝ་ལ་རྟེན་གཞི་ཡོད་པའི་ཨ་རི་གཞུང་ཚབ་ཀྱི་ད་ལྟ་འགན་འཛིན་གཞོན་པ་མཇལ་འཕྲད་བྱུང་སོང་། ཁོ་རང་ལ་ཅིག་རིན་པོ་ཆེ་མཆོག་ནས་དང་ལས་ཁུངས་མཆོག་ནས་ང་ཚོའི་གི་པཎ་ཆེན་རིན་པོ་ཆེ་གི་གནད་དོན་སྒང་ལ་ཡང་སྙན་སེང་ཞུ་ཡག་གི་གོ་སྐབས་བྱུང་སོང་། ཨ་ནི་ད་ག་ནང་བཞིན་གྱི་ཇི་ནི་ཝ་ལ་རྟེན་གཞི་ཡོད་པའི་ཐེ་ཝན་གཞུང་ཚབ་ལ་བཅར་ཡག་གི་གོ་སྐབས་བྱུང་སོང་ལ། ཕ་གི་ལ་ཡང་ཆ་ཚང་ཅིག་སྙན་སེང་ཞུས་པ་ཡིན། ཨ་ནི་ད་ག་ནང་བཞིན་གྱི་གཞུང་ཚབ་ཁག་མང་པོ་ཅིག་ནས་སྐུ་ཚབ་ཕེབས་ནས་ང་ཚོ་ཚོགས་འདུ་རབ་དང་རིམ་པ་ཁག་མང་པོ་ཅིག་ཚོགས་པ་ཡིན། དེ་ནས་ད་ད་རིང་མཉམ་འབྲེལ་རྒྱལ་ཚོགས་མདུན་ལ་ང་ཚོའི་གི་ད་ལས་འགུལ་ཇི་ནི་ཝ་ཚོགས་ཆུང་ནས་བོད་རིགས་ཚོགས་པ་ཚོགས་ཆུང་ནས་ལས་འགུལ་འདི་སྤེལ་ཡོད་རེད། འདིའི་སྐབས་སུ་ཡིན་པ་ཡིན་ནའི་ད་ང་ཚོའི་གི་མཉམ་འབྲེལ་རྒྱལ་ཚོགས་ལ་ཅིག་སྙན་ཞུ་བཀྲ་ཤིས་ལྷུན་པོ་དགོན་པའི་ངོས་ནས་ཨ་ནི་ཡང་སྙན་ཞུ་ཅིག་ཕུལ་ཡ་རེད་ལ། ཨ་ནི་ད་ག་ནང་བཞིན་གྱི་སུད་སི་གྲོས་ཚོགས་ནང་ལ་བོད་དོན་རྒྱབ་སྐྱོར་ཚོགས་པ་ཚོགས་མི་ཚོ་གིས་བསྒྲགས་གཏམ་གནད་འགག་ཆེན་པོ་ཅིག་སྤེལ་གནང་ཤག་ཇི་ནི་ཝ་ས་མིཊ་ཐེངས་15འི་ནང་མཉམ་ཞུགས་གནང་མཁན་ཁག་ཅིག་ལ་དགོངས་ཚུལ་བཀའ་འདྲི་ཞུ་གི་ཡིན། འདི་དང་ཨ་ནི་བོད་བུད་མེད་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་ནས་དེ་རིང་གི་འདུག་སེ་ད་ཇི་ནི་ཝ་ས་མིཊ་ཐེངས་15པ་དེ་ལ་འདུག་སེ་བཅར་ཡ་གོ་སྐབས་བྱུང་སོང་། གོ་སྐབས་དེ་ལེན་ཡ་དེ་ང་ཚོའི་བསོད་ནམས་ཅིག་རེད་ཅིག་བསམ་གི་འདུག་གང་ཡིན་ཟེར་ན་ང་ཚོ་གི་ལམ་ཁ་ལ་མང་པོ་ཅིག་ད་ང་ཚོ་བཙན་བྱོལ་ལུང་པ་ཡོད་པའི་གི་ང་ཚོ་བོད་པ་མང་ཆེ་བཙན་བྱོལ་ལ་ཡོད་དུས། མཉམ་འབྲེལ་རྒྱལ་ཚོགས་ལ་ནི་སྐད་རྒྱབ་ཅིག་ཉི་མ་ཚ་བོ་འདི་ག་ལ་ཅིག་མང་པོ་ཅིག་ཚོར་བ་ཞིག་སྟོན་བསྡད་དགོས་དེ་ནི། སྡིངས་ཆ་འདི་ག་ལ་སླེབས་དེ་དཔེ་ཏིས་ཅིག་ཉུང་ཉུང་འདྲ་བོ་ཞིག་ཆགས་བསྡད་དུས་ད་རིང་སྡིངས་ཆ་འདི་རག་རྒྱུ་དེ་ཡང་གལ་ཆེན་པོ་ཞིག་དང་ད་ནང་བཞིན་གྱི་དྲིལ་བསྒྲགས་འགྲོ་ཡའི་བརྒྱུད་ལམ་དེ་ད་མཉམ་འབྲེལ་རྒྱལ་ཚོགས་ལབ་ན་ད་ཚང་མ་ལ་ལྟ་བསྡད་མཁན་ཅིག་ཡིན་དུས་འདི་གོ་སྐབས་དེ་གལ་ཆེན་པོ་ཞིག་དང་འདི་འདྲ་ཅིག་ཡིན་དུས་ང་རང་ཚོ་ནས་ཡག་པོ་ཞིག་འདུག་འདི་འདྲ་ཅིག་དགོས་འདུག་མ་འོངས་པ་འདི་ལས་ལྷག་ཅིག་ང་ཚོ་གོ་སྐབས་ལེན་ཡ་དེ་གལ་ཆེན་པོ་རེད་ཤག་བསམ་ཡ་ཅིག་གི་ཚོར་བ་ཤུགས་ཆེན་པོ་སླེབས་སོང་། ད་ལྟའི་ཆ་ལ་ནི་བོད་ལ་ནི་གཏན་འཇགས་སློབ་གྲྭ་དེ་འདྲའི་སྤུ་གུ་དེ་ཚོ་བཙན་དབང་བཏང་ནས་ནི་འདུག་སེ་བྱས་ནས་སློབ་གྲྭ་ལ་བཅུག་གི་ཡོད་པ་དང་དེ་འདྲའི་སྐོར་ལ་འདུག་སེ་བྱས་ནས་ནི་ཌོག་ཊར་རྒྱལ་ལོ་ལགས་ལ་འབུམ་རམས་པའི་རྒྱལ་ལོ་ད་ཁོ་རང་ལ་ནི་འདུག་སེ་བྱས་ནས་ནི་བཀའ་མོལ་གནང་ཡག་གི་གོ་སྐབས་ཅིག་ང་ཚོ་འདི་ལ་ནི་གདན་འདྲེན་ཞུ་ཡས་བྱུང་སོང་། འདི་ང་རང་ཚོ་ད་ལྟ་དེ་སུད་སི་ས་གནས་བོད་ཀྱི་བུད་མེད་ཚོགས་པའི་རང་ནས་ནི་ཁོ་རང་འདུག་སེ་བྱས་ནས་དེ་ལ་གདན་འདྲེན་ཞུས་པ་ཡིན་ཞུ་ཡས་ཡིན། ད་དེ་རིང་གི་ཉིན་མོ་དེ་ཕྱི་ཟླ་5པའི་གི་ཚེས་17ཅིག་ཡིན་ཙང་དེའི་ཉིན་མོ་དེ་ཉི་མ་དེ་ང་རང་ཚོ་ནི་བོད་ ཕྱི་ནང་སུ་ཡོད་པ་ལ་ནི་ང་ཚོ་བོད་རིགས་ཚང་མ་ལོ་ལ་ནི་མ་བརྗེད་ཡས་ཀྱི་དུས་ཚོད་ཅིག་ཆགས་བསྡད་ཡོད་རེད། ཨ་ནི་ལྔ་པའི་གི་ཚེས་17དུས་ཨ་ནི་པཎ་ཆེན་ཆུང་སྲིད་རིན་པོ་ཆེ་གང་སོང་ཆ་མེད་དུ་ཕྱིན་པའི་གི་ཉིན་མོ་ཅིག་འཁེལ་གྱི་ཡོད་ཙང་། ཨ་ནི་དེ་ལ་ང་རང་ཚོ་གི་དེའི་གི་ད་ཚོགས་ཁང་གི་སྒོ་འགྲམ་ལ་ཨ་ནི་མི་མང་ཚོ་དང་དེ་གཏམ་བཤད་གནང་མཁན་དང་ད་ག་ནང་བཞིན་གྱི་ཨ་ནི་ཉེན་ཁ་ཕེབས་མཁན་དེ་ཚོ་ཚང་མ་ལོ་ཨ་ནི་ང་ཚོ་གི་པཎ་ཆེན་ཆུང་སྲིད་རིན་པོ་ཆེ་ཨ་ནི་གང་སོང་ཆ་མེད་དུ་ཕྱིན་པའི་ཉིན་མོ་ཅིག་དང་ཨ་ནི་ཁོ་རང་གང་མགྱོགས་གློད་གྲོལ་གཏང་དགོས་པའི་གི་ཨ་ནི་ང་ཚོ་འབོད་སྐུལ་ཞུ་ཡས་ཀྱི་ཨ་ནི་ལས་འགུལ་དང་ཨ་ནི་འདུག་སེ་བྱས་ནས་ཡིག་ཆ་དེ་ཚོ་བཀྲམ་ཡས་བྱུང་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་ཁྱེར་ཇི་ནི་ཝ་ནས་ཞུ་གི་ཡོད།